ད་ནི་ཨ་མའི་སྐད་ཀྱི་སློབ་དེབ་འདི་གི་སློབ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁ་སང་སློབ་ཚན་19་དེ་ཁྲིད་བཞག་རེད། ཨ་མའི་སྐད་དེབ་གཉིས་པ་གི་སློབ་ཚན་19་ཁ་སང་ཁྲིད་རེད། དེ་རིང་དེ་གི་རྒྱབ་ལོགས་གི་grammaire ཟེར་ཡ་ད་ནི་གི་བརྡ་སྤྲོད་ཀྱི་སྐོར་དེ་འགྲོ་ཡ་རེད། ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡོད། ད་ནི་བརྡ་སྤྲོད་ཀྱི་སྐོར་དེ་ལ་ཡ། ཐོག་དང་པོ་དེ་ལ། Comparaison récapitulation ཟེར་ཡ་དེ་རེད། དེ་ག་རེ་ཟེར་གོ་རེད་ཟེར་ན། Comparaison། Comparaison དེ་ན་བསྡུར་གོ་ར། འདི་དེ་ན་འདི་ཡག་ག་འདུག་དེ་ལས་འདི་ཡག་ག་འདུག་ཟེར། ལས་ཟེར་ཡ་ཅིག་ང་ཚོ་ལ་ཡ་ཚེ་རིང་ལས་དོན་གྲུབ་ཡག་ག་ཡོད་ཟེར་ཡ་ཅིག་ར། ཅིག་ལས་འདི་ཡག་གོ་ཡོད་རེད། པ་ལས་དེ་ན་རྩམ་པ་ཞིམ་པོ་ཡོད་རེད་ཟེར་ཡ་ཅིག་ར། ལས་ཟེར་ཡ་དེ་རེད། དེ་བསྡུར་ཡ་གི་ཚིག་རེད། ཕར་ཚུར་ར་བསྡུར་གི་ཡོད་རེད། འོ་དོ་ཟེར་བྱས། དེ་ལ་བསྡུར་ཡ་གི་ཚིག་དེ་ལ་བསྡུར་ཡ་གི་ཚིག་མང་པོ་ཡོད་རེད། Plus ད་que། Aussi que། Moins que ཟེར་འོ་དོ་སི་ཡོང་གི་ཡོད་རེད་ཟེར། བསྡུར་དུས་སྒང་ལ། Que, plus que, moins, aussi། འོ་དེ་ཚོ་ཚང་མ་བསྡུར་ཚིག་རེད་ཟེར་གོ་ཡ། བསྡུར་བ་གི་ཚིག་རེད། དེ་ལ་ཡ། དཔེ་བཞག་ན། Elle est plus gentille que sa sœur ཟེར། འོ་བུ་དེ་ཁོ་རང་གི་སྤུན་ཀྱག་བུ་མོ་ལ་བལྟས་ཡ་ཡིན་ན་དཔེ་སེམས་པ་ཡག་པོ་ཡོད་རེད་ཟེར་ཡ་དེ་རེད། Que ཟེར་ཡ་དེ་དང་plus ཟེར་ཡ་དེ་གི་དེ་བསྡུར་གི་ཚིག་རེད། ད་ནི་elle est aussi gentille que sa sœur ལབ་ན། Aussi ཟེར་ཡ་དེ་ནི་འདྲ་བོ་འདྲ་མཉམ་བསྟན་གི་ཡོད་རེད། དེ་ག་རེ་ཟེར་གོ་རེད་ན། བུ་དེ་ཁོ་རང་གི་སྤུན་ཀྱག་བུ་མོ་ནང་བཞིན་ཡག་པོ་འདུག་ཟེར་གི་ཡོད་རེད། Aussi que ན། Aussi gentille que ཟེར་ན། གཅིག་པ་གཅིག་རྐྱང་ཟེར་ཡ་འདྲ་བོ་རེད། ཁོ་རང་གི་སྤུན་ཀྱག་བུ་མོ་ནང་བཞིན་ཡག་པོ་ཡོད་རེད་ཟེར་ཡ་གི་དོན་དག་དེ་རེད། ད་ནི་elle est moins gentille que sa sœur ཟེར་ན། བུ་དེ་ཁོ་རང་གི་སྤུན་ཀྱག་བུ་མོ་དང་བསྡུར་བ་ཡིན་ན་ཞེ་དྲག་ཡག་པོ་ཡོང་ཡོད་པ་མ་རེད་ཟེར། ད་དེ་ཟེར་ན་མ་གོ། ཁོ་རང་གི་སྤུན་ཀྱག་བུ་མོ་ནང་བཞིན་ཡག་པོ་ཡོད་པ་མ་རེད། དེ་ལས་དེ་སུ་སྡུག་ག་ཡོད་པའི་སྐད་ཆ། དེ་ལས་moins། དེ་ལས་དེ་སུ་སྡུག་ག་ཡོད་རེད། དེ་འདྲའི་ཡག་པོ་རང་ཡོད་པ་མ་རེད་ཟེར་ཡ་དེ་རེད། ད་ནི་elle travaille mieux que Lucas ཟེར། ད་ལྟ་བུ་མོ་དེ་གི་ལུ་ཀ་ལ་བལྟས་ན་ལས་ཀ་དཔེ་ཡག་ག་བྱེད་གི་རེད་ཟེར་ཡ་དེ་རེད། ད་ནི་aussi bien que Lucas ལབ་ན་ལུ་ཀ་ནང་བཞིན་ཡག་པོ་ཡོད་རེད་ཟེར་ཡ་དེ་རེད། Moins bien que Lucas ལབ་ན་ལུ་ཀ་ལ་བལྟས་ན་དེ་སུ་ཡག་པོ་ཡོད་མ་རེད་ཟེར་ཡ་དེ་རེད། དེ་སུ་ལུ་ཀ་ལ་དོ་གི་མ་རེད་ཟེར་ཡ་གི་སྐད་ཆ་དེ་རེད། ད་ནི་moins de ཟེར་ཡ་ཞིག་དང་། Que། Moins de ད་que། Autant de ད que། Moins de ད que ཟེར་འོ་དོ་སི་ཡོང་གི་རེད་ཟེར་གི་ཡོད་རེད། Elle est plus de patience que moi ཟེར་གི་ཡོད་རེད། ང་patience གོ། Pardon། Elle a plus de patience que moi ཟེར་གི་ཡོད་རེད། མོ་རང་ལ་ང་བལྟས་ན་ནི་བཟོད་པ་སྒོམ་ཡ་དཔེ་མང་ཡོད་རེད། ཆེ་ཡོད་རེད། བཟོད་པ་སྒོམ་ཡ་དཔེ་ཤུགས་ཆེ་ཡོད་རེད། དཔེ་ཡག་པོ་ཡོད་རེད་ཟེར་བའི་སྐད་ཆ་རེད། Elle a autant de patience que moi ཟེར་ན། དེ་ནས་མོ་ལ་ང་ནང་བཞིན་གཅིག་པ་གཅིག་རྐྱང་འོ་དེ་དཔེ་བཟོད་པ་ཆེན་པོ་ཡོད་རེད་ཟེར་ཡ་དེ་རེད། ད་ནི་elle a moins de patience que moi ཟེར་ན། མོ་ལ་ངའི་བཟོད་པ་དེ་འདྲའི་རང་ཡོད་མ་རེད་ཟེར་ཡ་དེ་རེད། དེ་ལས་ཉུང་བ་ཡོད་པའི་སྐད་ཆ་རེད། དེ་ནས་འདི་ལ་ཡ་ཁྱེད་རང་ཚོ་ཤེས་དགོས་པ་ཞིག་ལ། དང་པོ་དེ་ལ་plus que ཟེར་བཏང་ཡ་ར། འོག་མ་དེ་ལ་plus། Moins de། Autant de། Moins de ཟེར་གི་འདུག་Plus de ཟེར། དང་པོ་དེ་ལ་plus གཅིག་པུ་རེད། འོག་མ་དེ་ལ་plus de བཞག་གི་འདུག་དེ་གཉིས་ཀྱི་ཁྱད་པར་ག་རེ་ཅི་རེད་ཟེར་ན། དང་པོ་དེ་plus que ཟེར་ཡ་དེ་རེད། དེ་ག་རེ་ཟེར་ན་adjectif དང་adverbe རེད། Adverbe གི་སྐབས་ལ་de དེ་བཞག་དགོས་གི་མ་རེད། Plus que ཟེར་བཏང་ན་ཆོག་གི་རེད་ཟེར་གོ་རེད། ཡིན་ན་ཡང་འོག་མ་དེ་ལ་མིང་དང་མིང་ཚབ། བཞག་དུས་སྒང་ལ་plus གི་གཞུག་ལ་de ཟིག་ཡོང་དགོས་རེད། Autant གི་གཞུག་ལ་རྗེས་ལ་de ཡོང་དགོས་རེད། Moins གི་རྗེས་ལ་de ཡོང་དགོས་རེད། དེ་ག་རེ་ཟེར། དེ་མིང་ཚིག་རེད། དཔེ་བཞག་ན་elle a plus de patience que moi ཟེར། Patience ཟེར་དེ་ མིང་ཚིག་རེད། མིང་ཚིག་ཡིན་ཙང་མིང་གི་རྗེས་ལ་ཕུ་ལུ། མིང་ཡིན་དུས་སྐབས་ལ་ཕུ་ལུ་མོ་ཨོ་དང་དེ་ཚོ་གི་རྗེས་ལ་ལྡི་ཟེར་བྲིས་དགོས་གི་ཡོད་རེད་ཟེར་གི་ཡོད་རེད། དང་པོ་དེ་ཨ་ཇག་ཅིབ་རེད། ཨ་ཇག་ཅིབ་ཞང་ཏི་ཡི་ཟེར་ཡ་དེ་རེད། འདི་ཚོ་ཚང་མ་ཨ་ཇག་ཅིབ་རེད། ཞང་ཏི་ནི་ཨ་ཇག་ཅིབ་ཡིན་དུས་སྐབས་ལ་ཕུ་ལུ་ལྡི་ཟེར་དགོས་གི་མ་རེད་ཟེར་གོ་རེད། ཕུ་ལུ་ཟེར་བཏང་ན་འགྲིག་གི་ཡོད་རེད། ཡིན་ནའང་མིང་དང་མིང་ཚབ་ཡོང་དུས་སྐབས་ལ་ཕུ་ལུ་ལྡི་མོ་ལྡི་ཨོ་དང་ལྡི་ཟེར་ཨོ་ཏོ་སི་བྲིས་དགོས་རེད་ཟེར་གི་ཡོད་རེད། འདི་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས། ད་ནི་ད་ཁོང་པ་ག་chiffre irrégulière། ད་འདི་ཡང་བསྡུར་ཚིག་རེད། གཅིག་པ་རེད། གོང་མ་ནང་བཞིན་གཅིག་པ་གཅིག་རྐྱང་རེད་དྲ། ཡིན་ནའང་འདི་ཚོ་འགྱུར་འགྲོ་གི་འགྱུར་ཚིག་གཏན་འཁེལ་མེད་རྒྱུ་གི་ཚིག་རེད་ཟེར་གོ། irrégulière ཟེར་ན་འགྱུར་འགྲོ་ཉིན་གཏན་ཚིགས་མེད་པ་དེ་རེད། mieux། mieux། pire ཟེར་དེ་རེད། mieux ཟེར་ན་ཏོག་ཙམ་ཡག་ག་ཟེར། ཡག་ག་ཟེར་དེ་རེད། meilleur ཟེར་ན་ཡག་ཤོས་ཟེར་ཡ་དེ་རེད། pire ཟེར་ན་སྡུག་ཤོས་ཟེར་ཡ་དེ་རེད། Et les superlatifs, le plus, le moins ཟེར་ཡ་དེ་རེད། le meilleur, le mieux, le pire ཟེར་ཡ་དེ་རེད། དེ་གི་མདུན་ལ་le བཞག་ཡོད། le ལ་ཡོད་པ་དང་མེད་པ་གཅིག་པ། འོ་དེ་གཉིས་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་གི་ཡོད་རེད། C'est la plus jolie de la classe. Le ལ་བཞི་དེ་སྒང་ལ་ག་རེ་ཟེར་གི་འདུག་དེ་སྒང་ལ་མིང་ཚིག་ཡོང་གི་ཡོད་རེད། མོ་རང་འཛིན་གྲྭ་གི་ནང་གི་བུ་མོ་ཡག་ཤོས་དེ་རེད་ཟེར་གི་རེད། Plus jolie. C'est la plus jolie fille de l'école. འཛིན་གྲྭ་གི་ནང་གི་སློབ་གྲྭ་གི་ནང་གི་བུ་མོ་ཡག་ཤོས་དེ་རེད་ཟེར་བ་རེད། ཡག་ཤོས་ཟེར་ཡ་དེ། བུ་མོ་ཡག་ཤོས་ཟེར་ཡ་དེ་ལ་la plus ཟེར་དུ་བྲིས་དགོས་རེད་ཟེར་གོ་རེད། C'est le meilleur restaurant de la ville. ཨོ། འདི་ཟ་ཁང་དེ་ད་ལྟ་གི་གྲོང་གསེབ་གྲོང་ཁྱེར་འདི་གི་ནང་གི་ཟ་ཁང་ཡག་ཤོས་དེ་རེད། ཨོ་ཡག་ཤོས་དེ་དེ་ངོས་འཛིན་བྱས་བཞག་ཡིན་ཙང་le ཟེར་དུ་བྲིས་དགོས་རེད་ཟེར་གི་ཡོད་རེད། ད་ནི་comme ཟེར། Comme ཟེར་ཡ་དེ་ཡང་འདྲ་བོ་ཟེར་ཡ་དེ་རེད། Comme, même, pareil། ཨོ་འདི་ཚོ་ཚང་མ་འདྲ་བོ་ཟེར་དང་མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར་གི་རེད། བོད་པ་གི་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། མཚུངས་པ་གསལ་བྱེད་ཀྱི་སྒྲ་ལ་ཡང་ད་སྒྲ་མ་འདྲ་བ་ཁ་ཤས་ཡོད་རེད། ང་ཚོ་བོད་པ་ནི་བཞིན་ལྟར་མཚུངས་ཟེར་ཡ་དེ་ནི་མང་པོ་འདུག་ཨོ་ད་ག་ནང་བཞིན་གཅིག་པ་རེད། Comme, même, pareil ཟེར་ཡ་དེ་ཚོ་ཚང་མ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། ressemble ཅང་གོ་དེ་ཚང་མ་གཅིག་པ་རེད། མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དེ་ལ་ཡ། Elle est blonde et douce comme tous les autres. Comme les autres ཟེར་བྲིས་པ་རེད། བུ་མོ་དེ་བུ་མོ་གཞན་པ་ནང་བཞིན་སྐྲ་སེར་པོ། དེ་ནས་གཤིས་ཀ་འཇམ་པོ། Blonde ཟེར་ན་སྐྲ་སེར་པོ་རེད། Douce ཟེར་ན་འཇམ་པོ། གཤིས་ཀ་འཇམ་པོ་ལ་གོ་གི་རེད། འོ་དེ་འདྲ་གཤིས་ཀ་འཇམ་པོ་སྐྲ་སེར་པོ་མི་གཞན་པ་བུ་མོ་གཞན་པ་ནང་བཞིན་གཅིག་པ་འདུག་བས་ཟེར་ཡ་དེ་རེད། Fais comme moi ཟེར། ང་ནང་བཞིན་བྱེད་དགོས་ཟེར་ཡ་དེ་རེད། Moi, je ne suis pas comme elle ཟེར། ང་བུ་མོ་མོ་འདྲ་བོ་མེད་ཟེར་ཡ་དེ་རེད། དེ་ནས་le même, la même ཟེར་ཡ་དེ་རེད། མཚུངས་པ་གསལ་བྱེད་ཀྱི་སྒྲ་རེད། གཅིག་པ་གཅིག་རྐྱང་རེད། C'est la même chose que mon fils. དེ་ངའི་བུ་ལ་ཡོད་རྒྱུ་གི་ཅ་ལག་དེ་ཚོ་དང་གཅིག་པ་འདྲ་བོ་རེད་ཟེར་གོ་རེད། J'ai les mêmes problèmes que toi. ཁྱེད་རང་ལ་དཀའ་ངལ་ག་རེ་ཡོད་པ་ད་ག་ནང་བཞིན་ང་ལའང་དཀའ་ངལ་དེ་གཅིག་པ་གཅིག་རྐྱང་ཡོད་ཟེར་ཡ་དེ་རེད། Pareil. Pareil ཟེར་དེ་ཡང་གཅིག་པ་རེད། Différent. Pareil གི་ལྡོག་ཕྱོགས་དེ་différent རེད། Nos enfants sont pareils. ང་ཚོ་གི་ངའི་བུ་གི་དེ་ཚོ་ཚང་མ་ཁོ་རང་ཚོ་ཁོ་རང་ཚོ་ལ་དཔེ་འདྲ་བོ་ཡོད་རེད་ལབ་རེད། Ah non, nos enfants sont très différents. དེ་འདྲ་ཨ་ལས་ངའི་བུ་གི་དེ་ཚོ་ད་ཁོ་རང་ཚོ་ཁོ་རང་ཚོ་དཔེ་འདྲ་བོ་ཡོད་མ་རེད། དཔེ་ལོགས་ཀ་ལོགས་ཀ་ཡོད་པ་རེད་ཟེར་ཡ་འདྲ་བོ་ཅིག་རེད། ད་ཟ་སྟངས་འགྲོ་སྟངས་ལབ་སྟངས་ཁོ་རང་ཚོ་བསམ་བློ་འཁྱེར་སྟངས་དེ་ཚང་མ་ལོགས་ཀ་ཡོད་རེད་ཟེར་ཡ་དེ་རེད། Différent ཟེར་ཡ་དང་pareil ཟེར་འདི་དེ་གོ་ལྡོག་རེད། ལྡོག་ཕྱོགས་རེད། Ressemble ཟེར་དེ་རེད། དེ་ཡང་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། Tu ressembles à ton père ou à ta mère. Ressemble à ཟེར་གི་རེད། དེ་ཧ་གོ་དགོས་ཙང་ressemble à ཅིག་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 ཟེར་གི་རེད། དེ་ན་ད་དེ་གི་ནང་ནས་Tu ressembles à ton père ཟེར་ན་ཁྱེད་རང་ཁྱེད་རང་གི་པཱ་ལགས་དང་འདྲ་བོ་འདུག་ཟེར་ཡ་དེ་རེད། ཡང་ན་ཁྱེད་རང་གི་ཨ་མ་ལགས་དང་འདྲ་བོ་འདུག་ཟེར་ཡ་དེ་རེད། ཡང་ན་ou ཟེར་ཡ་དེ་ཡང་ན་ཟེར་ཡ་དེ་རེད། À ta mère ཟེར་ན་ཁྱེད་རང་གི་ཨ་མ་ལགས་དང་འདྲ་བོ་འདུག་ཟེར་ཡ་དེ་རེད། Il y a plusieurs Tous ཟེར། Tous ཟེར་དེ་ལ་ཡང་མང་པོ་ཡོད་རེད། Tous ཟེར་འདོད་དང་། Toutes ཟེར་འདོད་དང་། Tous ཟེར་འདོད་དང་། འོ་དེ་ནས་མང་པོ་ཡོད་རེད་ཟེར་གི་ཡོད་རེད། Tout། Tout ཟེར་ན་ཕོ་རེད། Toute ཟེར་ན་མོ་རེད། Adjectif རེད། རྒྱན་ཚིག་རེད། Toute། Prénom། ད་ནི་tout། Prénom indéfini། Tout། Adverbe། འོ་དོ་ཟེར་རྒྱན་ཚིག་དང་། ད་བྱ་བ་དང་འབྲེལ་བའི་རྒྱན་ཚིག་དང་། འོ་དེ་ནི་མང་པོ་ཡོད་རེད་ཟེར་གི་ཡོད་རེད། Tout ཟེར་ཡ་དེ་ལ་ཡང་མང་པོ་ཡོད་རེད་ཟེར། Tout, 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 adjectif, tout. Tu connais tous mes amis. ངའི་གྲོགས་པོ་དེ་ཚོ་ཚང་མ་ཁྱེད་ཤེས་གི་ཡོད་ཨེ། Tu connais tous. Tu connais tous mes amis. འོ་དོ་ཟེར་གི་རེད། ངའི་གྲོགས་པོ་དེ་ཚོ་ཚང་མ་ཁྱེད་ཤེས་གི་ཡོད་ཨེ། Attention, dans ce cas, tous se prononce tout. འདི་ནི་tout ཟེར་དེ་prononce tout གཅིག་པོ་མ་ཟད་S གི་སྒྲ་ཡོང་གི་མ་རེད། Tu connais tous mes amis ཟེར་གི་འདུག་དེ་གི་S དེ་གི་སྒྲ་ཡོང་གི་མ་རེད། Tout ཁུར་མ་ཞིག་ཡོང་གི་མ་རེད་ཟེར། འདི་གི་སྐབས་ལ་tout གཅིག་པོ་མ་ཞིག་ཡོང་གི་མ་རེད་ཟེར་བ་རེད། Toutes, tous, pronoms, tes copains. འོ་འདི་ཚོ་ཚང་མ་tes copains ཟེར་ཡ་འདི་ཚོ་ཚང་མ། tous, toutes ཟེར་འདི་ཚང་མ་prénom རེད་ཟེར། Non, je ne connais pas tous. Je ne connais pas tous. འདི་གི་སྐབས་ལ་S གི་སྒྲ་ཡོང་གི་ཡོད་རེད། Attention, dans ce cas, tout se prononce tous. S གི་སྒྲ་ཡོང་གི་ཡོད་རེད། འདི་གི་སྐབས་ལ་je ne connais pas tous ཟེར་གི་མ་རེད། Je ne connais pas tout ཟེར་གི་མ་རེད། Je ne connais pas tous ཟེར་S གི་སྒྲ་དེ་འདི་གི་སྐབས་ལ་ཡོང་དགོས་གི་ཡོད་རེད། དེ་གཟབ་གཟབ་བྱེད་ཟེར་གི་ཡོད་རེད། དེ་གཅིག་བྱས། Tout prénom indéfini དེ་ག་འདྲ་ཡོད་རེད་ན། Toutes les choses, tout ça. Voilà, འོ་འདི་ཚོ་ཚང་མ་རེད། Il dit non à tout. ག་རེ་ལབ་པ་ཡིན་ན་non, non, non། ཟ་གིན་པའི་དུས་ན་non། འཐུང་གིན་པའི་དུས་ན་non། གཉིད་ཁུག་གིན་པའི་དུས་ན་non། ག་རེ་ལབ་ན་ཆ་ཚང་ལ་non, non, non ལབ་གི་རེད་ཟེར་གི་རེད། Il dit non à tout. ད་ནི་tous les difficiles avec les ados. Adolescence། ད་ལྟ་འདི་ག་adolescence དེ་ཚོ་ལ་ག་རེ་བྱས་ཡིན་ནའང་ཚང་མ་དཔེ་ཁག་པོ་ཡོད་རེད་ཟེར་དེ་རེད། ད་ནི་j'ai tout compris ཟེར་ནི་ཆ་ཚང་ཧ་གོ་སོང་ཞེས་པ་དེ་རེད། ད་ནི་tout adverbe très ཟེར་དེ་རེད། Le musée est tout près de chez moi ཟེར། Musée ཟེར་ན་ཞིག་འདུག་བ། འགྲེམས་སྟོན་ཁང་དེ་ངའི་ནང་དང་དཔེ་ཐག་ཉེ་བོ་འཁྲིས་འཁྲིས་ལ་ཡོད་རེད། Près ཟེར་ན་འཁྲིས་རེད། འོ་ངའི་འཁྲིས་ལ་ཡོད་རེད། དཔེ་ཐག་ཉེ་བོ་ཟེར་གི་ཡོད་རེད། ད་ནི་ད་un mot passe partout à ça ཟེར། དེ་ག་རེ་ལབ་དགོས་ཟེར་ན། Ça ཟེར་ཟེར་འདུག C-A, ça། Ça ཟེར་ཡ་གི་མིང་ཚིག་འདི་ད་ག་ས་ག་བ་འགྲོ་གི་རེད་ཟེར་གི་ཡོད་རེད། Passe partout ཟེར་ན་ག་ས་ག་བ་འགྲོ་གི་རེད་ཟེར། Ça ཟེར་ཡ་འདི་ད། འོ་ད་ça དེ་ག་འདྲ་ཟེར་ཡོང་ན་དེ་ལབ་གི་ཡོད་རེད། Il dit non། འོ་དགོངས་དག་ད་མ་རེད། C'est un mot qui a beaucoup de signification. Signifier ཟེར་ན་ཧ་གོ་འདི་དེ་མཚམས་མཚོན་པ། Ça ཟེར་ཡ་གི་མིང་ཚིག་འདི་གི་དོན་དག་མང་པོ་ཞིག་གི་ཚབ་འགྲོ་བཞག་གི་རེད། ཚབ་འགྲོ་གི་རེད་ཟེར་གི་ཡོད་རེད། Les gens, ça va, ça vient, ça rentre, ça sort, aigle, les gens, il. དེ་ག་རེ་ཟེར་གི་འདུག Ça ཟེར་ཡ་འདི་གི་les gens ཟེར་དེ་འདི་ད་ça va, ça vient, ça rentre, ça sort ཟེར་ཡ་གི་ça འདི་ག་རེ་བསྟན་གི་ཡོད་རེད་ཟེར་ན། ད་ད་ལྟ་གི་མི་དེ་ཚོ་བསྟན་གི་ཡོད་རེད། ཁོ་རང་ཚོ་ནང་ང་སོང་། ཁོ་རང་ཚོ་ཕྱིར་ལོག་པ་ཡོང་། ཁོ་རང་ཕར་རྒྱུག་ཁོ་རང་ཚོ་ཚུར་ཡོང་ཟེར། ཁོ་ཟེར་ཡ་གི་ça འདི་སྐབས་ལ་ça དེ་གི་དེ་བསྟན་གི་ཡོད་རེད། Je connais ça ཟེར། ཨོ་ངས་དོན་དག་ཟེར་ན་ཆོག་གོ། ད་མི་ན་ཆོག་གོ། ག་རེ་ན་ངས་དེ་ཤེས་གི་ཡོད་ཟེར་གི་སྐབས་འདི་སྐབས་ལ་དེ་ཟེར་ཡ་དེ་ལ་འགྲོ་བཞག་གི་རེད། C'est situation, c'est problème. གནས་སྟངས་ན་འགྲིག་གི་ར། ད་ནི་དཀའ་ངལ་ན་འགྲིག་གི་ར། ཨོ་དེ་ཚོ་ཚང་མ་གི་ཚབ་ལ་ཡང་ça ཟེར་བྲིས་བཏང་ན་འགྲིག་གི་ར། ཨོ་ça, je connais ཟེར་བཏང་ན་ད་གོང་ནས་སྐད་ཆ་ག་རེ་ལབ་ཡོད་ན་ ད་དེ་གི་མར་མུ་མཐུད་ཀྱི་འོ་དེ་ངས་ཤེས་གི་ཡོད་ཟེར་ཡ་དེ་དེ་ག་རེ་ཡིན་ན་སི་ཅུ་ཨེ་ཤུན་ཡིན་ན་ཆོག་གི། པོ་རོ་བྷི་ལེམ་ཡིན་ན་ཆོག་གི། འོ་དེ་ཚང་མ་གི་ཚབ་ལ་ས་ཞེས་བྲིས་བཞག་ན་འགྲིག་གི་ཡོད་རེད་ཟེར་ཡ་དེ་རེད། ད་ནི་ཨེ་སོང་ཏུས་ཁམ་ས། འོ་དེ་ཁོ་ཚོ་ཚང་མ་དེ་འདྲས་ཡོད་རེད་ཟེར་ཡ་དང་ཨ་སི་ཏ་ཞི་ལ་ཟེར། ཨ་སི་ཏ་ཞི་ལ་ཟེར། འོ་ལོ་འདི་འདྲས་གི་སྒང་ལ་ད་ལོ་12་ནས་10 ལོ་17 18 ད་20་མ་ཟིན་གི་བར་དེ་ལོག་བར་དེ་ལ་ཟེར་གོ་རེད། ལ་ཞི་ན་ལོ། འོ་དེ་ལ་མི་ཚང་མ་གཅིག་པ་འདྲ་བོ་ཡོད་རེད་ཟེར་ཡ་དེ་རེད། སི་ཁོང་པོག་ཏུ་མོང་ཟེར། ཁོང་པོག་ཏུ་མོང་ཟེར་ན་བསམ་བློ་བཏང་སྟངས། བྱ་བ་ལས་སྟངས། མི་ལ་སྤྱོད་པ་དང་དེ་འདྲ་འཁྱེར་སྟངས། འོ་དེ་ཚོ་ཚང་མ་ལ་ཁོང་པོག་ཏུ་མོང་ཟེར་གི་རེད། འོ་དེ་ཚོ་ཚང་མ་འདི་འདྲའི་གི་སྐབས་ལ་ལོ་འདི་འདྲའི་གི་སྐབས་ལ་ཚང་མ་ལ་གཅིག་པ་ཡོང་གི་ཡོད་རེད་ཟེར་དེ་རེད། Ça me rappelle mes filles. དེ་གི་ད་ངའི་བུ་མོ་དེ་ཚོ་སྔོན་མ་དེ་འདྲ་ཡིན་ཡ་དེ་ང་དྲན་བཅུག་སོང་ཟེར་ཡ་དེ་རེད། Ce que tu racontes, ce que tu dis. འོ་ཁྱེད་རང་གི་སྐད་ཆ་ལབ་པ་དེ། ཁྱེད་རང་གི་མར་འགྲེལ་བཤད་རྒྱབ་ཡ་འོ་དེ་ཚོ་གི་ངའི་དང་མ་གི་བུ་མོ་ངའི་བུ་མོ་དེ་ཚོ་ཆུང་ཆུང་སྐབས་ལ་འོ་དེ་འདྲ་ཡིན་པ་དེ་དྲན་བཅུག་སོང་ཟེར་ཡ་འདྲ་བོ་ཅིག་རེད། ཆུང་ཆུང་འདི་སྐབས་ལ་མ་རེད། ངའི་བུ་མོ་ཚོ་དྲན་བཅུག་སོང་ཟེར་ཡ་སྐད་ཆ་དེ་རེད། Ça passera ཟེར་ཡ་དེ་རེད། Ça passera ཟེར་ན། Cette mauvaise humeur, ces difficultés. དཀའ་ངལ་འདི་ཚོ་དང་སེམས་ཁམས་མ་སྐྱིད་པ་ཡོད་པ་གི་དོན་དག་དེ་ཚོ་ཚང་མ་འགྲོ་བཞག་གི་རེད་ཟེར་ཡ་དེ་རེད། Ça passera ཟེར་ན་ས་དེ་གི་ག་རེ་བསྟན་གི་ཡོད་ཟེར་ན་གུག་རྟགས་ནང་ན་ཡོད་པ་གི་ད་སེམས་ཁམས་མ་བདེ་བ་དང་ནི་དཀའ་ངལ་འཕྲད་བཞག་ཡོད་པ་འོ་དེ་ཚོ་ཚང་མ་འགྲོ་བཞག་གི་རེད་ཟེར་ཡ་དེ་རེད། Et ce que dans votre langue on traduit ça par les mêmes mots dans toutes ces phrases ཟེར་དེ་རེད། དེ་དྲི་བ་ཞིག་རེད། ད་ང་ཚོ་དེ་སློབ་ཁྲིད་བྱེད་ཉིན་དང་ད་སློབ་སྦྱོང་བྱེད་ཉིན་རྒྱལ་ཁབ་མི་རིགས་འདྲ་མི་འདྲ་ན་ཡོད་ཙང་ཁྱེད་རང་ཚོ་གི་སྐད་ཀྱི་ནང་ལ་ས་ཟེར་འདུག་སེ་ཚང་མ་གི་ཚབ་ལ་འགྲོ་བཞག་གི་དེ་འདྲ་གི་ཚིག་ཡོད་རེད་པས་ཡོད་མ་རེད་ཟེར་ཏེ་ང་རང་ཚོ་ལ་རང་དྲི་བ་ཟིག་བཏོན་བཞག་རེད། འོ་ད་ག་རང་རེད། དེ་ནི་ད་སི་exclamatif ཟེར་ཡ་དེ་རེད། exclamatif ཟེར་ན་རྒྱ་གི་འདི་ན་感叹号ཟེར་ན་ར་ཅིག་དེ་མོ་ཟིག་ཟེར་ན་ར། ད་འདི་གི་ཚིག་འདི་གི་མཇུག་གི་རྗེས་ལ་མ་ར་ཅིག་བྱ་དེ་གི་འོག་ལ་ཚེག་ཟིག་བྲིས་འདུག་ང་ཚོ་ན་ཧང་སང་བ་གི་རྟགས་རེད། ཀྱེ་དང་ཀ་ཡི་འབོད་སྒྲ་ཟེར་མ་རེད། ཀྱེ་ཨེ་མ་ཟེར་ཡ་ཅིག་མི་འདུག་ཝའོ་ཟེར་ཡ་ཅིག་མི་འདུག་ཧང་སང་བ་གི་རྟགས། འོ་དེ་གི་ནང་exclamatif ཟེར་གི་རེད། exclamatif ཟེར་གི་རེད། འོ་དེ་གི་སྐོར་དེ་རེད། Elle travaille si bien avant ཟེར། སྔོན་མ་ད་ཁོ་དེ་འདྲའི་ལ་ལས་ཀ་ཡག་ག་བྱེད་གི་རེད་ཟེར་ཡ་དེ་རེད། ཅིག་ཧང་སང་བ་གི་དོན་དུ། Elle est si difficile. ད་དངོས་གནས་དྲང་གནས་དཀའ་ངལ་འདུག་ཟེར། ད་ཅིག་ཧང་སང་བ་ད་དཀའ་ངལ་ཡོད་ལ་ཧང་སང་བ་གི་དོན་དུ། འོ་དེ་གི་ཧང་སང་ན་འདུག་སེ་བྲིས་དགོས་རེད་ཟེར་ཡ་དེ་རེད། ད་ནི་ད་le discours indirect. Indirect ནི་ཐད་ཀར་མ་ཡིན་པ་དེ་རེད། Dans le discours indirect, n'oublie pas de répéter que ou si. Discours, discours ནི་ཁ་བརྡ་རེད་བ། ཐད་ཀར་མ་ཡིན་པ་གི་discours དེ་ཚོ་བྱེད་དུས་སྒང་ལ། Si, que ou si. ཡང་མིན་ན་que ཏི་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 ཟེར་དགོས། ཡང་མིན་ན་si ཅིག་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 ཟེར་དགོས་ཀྱི་ཡོད་རེད། དེ་མི་གཞན་པ་གི་སྐད་ཆ་ཁྱེད་རང་གི་ལབ་པ་དེ་བསྟན་གྱི་ཡོད་རེད་ཟེར་གྱི་ཡོད་རེད། Elle dit que ཟེར། མོ་གི་ལབ་ཡ་ལ་ཟེར་དེ་རེད། que འོ་དུ་སི་ཅིག་ད་མི་གཞན་པ་གི་སྐད་ཆ་དེ་སོ་སོ་ལབ་དུས་སྒང་ན་དེ་que ཞིག་བཞག་དགོས་རེད། དེ་མ་བཞག་ན་ཁྱེད་རང་གི་སྐད་ཆ་གི་ཆགས་འགྲོ་གི་རེད། བྱས་ཙང་que ཟེར་བཏང་ན་ད་འོ་མོ་ལབ་ཡ་ལ་ཟེར་དེ་འགྲོ་བཞག་གི་རེད། ད་indirect དེ་འགྲོ་བཞག་གི་རེད་ཟེར་གི་ཡོད་རེད། Ils disent qu'elle est devenue insolente. ཨོ་ཁོ་ཚོ་གི་ལབ་གོ་ཁི་ར། མོ། བུ་དེ་ད་འདི་ནི་ལུ་ཀ་ཡིན་པ། ཨོ་དངོས་གནས་དྲང་གནས་དགེ་རྒན་དང་དེ་ཚོ་ལ་བརྩི་བཀུར་མེད་ཉིན། མི་ལ་གུས་པ་མེད་ཉིན་དེ་འདྲ་ཞིག་ཆགས་ཤག་ཟེར་གི་འདུག་ཨ་ནི་que son comportement a changé. ཁོ་རང་གི་ད་བཤད་སྟངས་འགྲོ་སྟངས་ལས་སྟངས་དེ་ཚོ་ཚང་མ་འགྱུར་བ་ཐེབས་ཤག་ཟེར་འོ་དུ་སི་ལབ་གི་འདུག་ཟེར་ཡ་དེ་རེད། Je leur ai demandé s'ils étaient insolents et si ils trouvent un peu en travaillent un peu en classe. Je leur demandai ཟེར། ངས་ཁོ་ཚོ་ལ་སྐད་ཆ་དྲིས་ཡིན་ཟེར། Si elle était insolente ཟེར། ཁོ་རང་མི་གཞན་པ་དེ་ཁྲིད་དགོས་རེད། ད་ཁོ་རང་དངོས་གནས་དྲང་གནས་བརྩི་བཀུར་མེད་རྒྱུ་དེ་འདྲ་རེད་པས་ཟེར། Si elle travaillait un peu en classe ཟེར། འཛིན་གྲྭ་ནང་ལ་ཁོ་སློབ་སྦྱོང་ཏོག་ཙམ་བྱེད་གི་འདུག་གས་ཟེར། འོ་དེ་ཚོ་དྲིས་ཡ་ཡིན་ཟེར་དུ་བཤད་དགོས་པ་རེད། ད་la négation ni nulle part ཟེར་ཡ་དེ་རེད། Où tu vas pendant les vacances ཟེར། ད་དབྱར་གནང་རེད་བ། དགུན་གནང་རེད་བ། གུང་སེང་། གུང་སེང་གི་སྐབས་དེ་ལ་ཁྱེད་རང་ག་བ་འགྲོ་གི་ཡིན་པས་སྐད་ཆ་དྲིས་རེད། Je ne vais nulle part, je reste ici ཟེར། Je ne vais nulle part ཟེར་ན་ང་ག་བ་གང་ག་ས་གང་འགྲོ་གི་མིན་ཟེར། ག་གང་འགྲོ་གི་མིན་ཟེར་ཡ་དེ་རེད། Je reste ici ཟེར་ན་ང་འདི་བ་ནས་བསྡད་བཞག་གི་ཡིན་ཟེར་ཡ་དེ་རེད། འོ་ད་དེ་négatif ན་འདུག་སེ་བྲིས་དགོས་རེད་ཟེར་ཡ་དེ་རེད། ད་ནི་rappel ni que seulement ཟེར། དེ་ག་རེ་ཟེར་གོ་ནི་ད་ཁ་སང་བ་ནས་ལབ་ཚར་ཡིན་ཟེར། rappel ཟེར། ni ད་que ཟེར་བཏང་ན་དོན་དག་ག་རེ་ཟེར་གོ་ནི་རེད་ཟེར་ན་ད། only ཟེར་ཡ་དེ་འགྲོ་གི་རེད། ཁོ་ན་འབའ་ཞིག་ཟེར་ཡ་དེ་ལ་འགྲོ་གི་རེད། གཅིག་རང་གཅིག་ག་འགྲོ་གི་རེད་ཟེར་གོ་རེད། Elle n'a que 12 ans ཟེར། Elle a que 12 ans ཟེར་ན། He is only 12 years old ཟེར། ལོ་12་ཏག་ཏག་རེད་ད་ཟེར། ལོ་12་མ་ཞིག་འགྲོ་གི་ཡོད་མ་རེད་ད་ཟེར། ཁོ་ལོ་12་ཏག་ཏག་མ་ཞིག་འགྲོ་གི་ཡོད་མ་རེད་ད་ཟེར་ཡ་དེ་རེད་ད། དཔེ་བཞག་ཡ་ན། དཔེ་གཞན་པ་ཟིག་བཞག་ཡ་ན། Elle n'a que 5 euros ཟེར་གྱི་ན། ཁོ་ལ་སྒོར་མོ་5་མ་ཞིག་མི་འདུག་ཟེར་ཡ་དེ་རེད་ད། ཁོ་ལ་སྒོར་མོ་5་མ་ཞིག་མི་འདུག་ཟེར་ཡ་ན། Elle n'a que 5 euros ཟེར་འོ་དུ་སེ་བཤད་གི་རེད། ད་དེ་ཚོ་ཧ་གོ་སོང་། འོ་དུ་སེ་བྱས། ད་ནི་vocabulaire། Se rappeler quelque chose, se souvient de quelque chose ཟེར་ཡ་དེ་རེད། rappel ཟེར་ཡ་དང་souvient ཟེར་ཡ་དང་དེ་གཉིས་དོན་དག་གཅིག་པ་རེད། སྔོན་མ་གི་དོན་དག་ཅིག་ཡང་བསྐྱར་དྲན་ཡོང་བ། ཨ་ལས་སྔོན་མ་དེ་འདྲ་དུ་བྱས་སོང་ཡ་དེ་སྔོན་མ་གི་དོན་དག་ཅིག་སོ་སོ་གི་དྲན་ཡོང་བ་དེ་ལ་rappel ཟེར་གི་རེད། ད་ག་ནང་བཞིན་se souvient ཟེར་གི་རེད། ཡིན་ན་རང་rappel ཟེར་དུས་སྒང་ལ་rappelle quelque chose ཟེར་དུ་སེ་བྲིས་དགོས་རེད། souvient ནི་འདི་ག་ལ་souvient de ཟེར། དེ་ལ་de ཟིག་སྣོན་པ་རྒྱབ་དགོས་རེད། de quelque chose། དེ་འདྲའི་ཞིག་དོན་དག་ཞིག་དྲན་སོང་ཟེར་ཡ་དེ། དེ་ལ་se rappelle དང་se souvient ཟེར། se ཟིག་གཉིས་རྒྱབ་དགོས་འདི་pronominal རེད། དེ་ཅིག་མི་ཞིག་གིས་ཁྱེད་རང་དྲན་བཅུག་བཞག་མ་རེད། སོ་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 གི་ངང་ནས་ཨ་ལས་དེ་འདྲའི་ཞིག་ཡིན་ཡ་ཟེར། སོ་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 གི་ངང་ནས་དྲན་བཞག་དེ་ལ་se rappelle། se souvient ཟེར་འོ་དུ་སེ་བཞག་གི་རེད། ཡིན་ནའང་souvient ཟེར་དུས་སྒང་ལ་souvient གི་གཞུག་ལ་de བྲིས་དང་། souvient de quelque chose། Je me souviens de mon enfance ཟེར། དཔེ་བཞག་ན་ངའི་ཕྲུ་གུ་ཆུང་ཆུང་གི་སྐབས་ཀྱི་ངའི་དོན་དག་ཞིག་དྲན་གི་འདུག་ཟེར་ཡ་དེ་རེད། འོ་དུ་སེ་བྱས་rappel ལ་de ཡོད་མ་རེད། souvient ལ་de ཡོད་རེད་ཟེར་ཡ་དེ་རེད། འོ་ཡ་ཡ་ནི་ཐུགས་རྗེ་ཆེ།